རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2141རབ་བྱུང་ཤིང་རྟ་ལོའི་བོད་ཟླ་3པའི་ཚེས་23། ཕྱི་ལོ་2014ཕྱི་ཟླ་5པའི་ཚེས་22རེས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཡོ་རོབ་རྒྱལ་ཁབ་ཌེན་མཱག་དང་ནོར་ཝེ་གཉིས་ནང་གཞུང་དོན་ཕྱོགས་བསྐྱོད་གནང་བར་ཕེབས་འདུག། བོད་ནག་ཆུ་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་དེང་སྐབས་བོད་མིའི་ཐོབ་ཐང་ལག་འཁྱེར་ལ་ཞིབ་བཤེར་ནན་པོ་བྱེད་བཞིན་པ། ཤར་ཏུར་ཀི་སི་ཐན་གྱི་རྒྱལ་སར་འབར་རྫས་གས་གཏོར་བཏང་བའི་ནང་མི་31རྐྱེན་ལམ་དུ་ཕྱིན་ཡོད་པ་སོགས་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་ཡ་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་20ཉིན་ཌེན་མཱག་གི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཀྲིས་ཊན་ཇུལ། ཡང་སྐུ་ཞབས་ཧོལ་གར་ཀེ་ནེལ་སན། ལྕམ་མེཊ་བོག་གིས་གཙོས་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཌེན་མཱག་ཡུལ་གྱི་གྲོས་ཚོགས་འཐུས་མི་ལྔ་དང་མཇལ་འཕྲད་ཀྱིས་བོད་དོན་སྐོར་གླེང་སློང་གནང་འདུག། དེ་བཞིན་སྲིད་སྐྱོང་མཆོག་གིས་ཁུལ་དེར་གནས་སྡོད་བོད་མི་དང་བོད་རིགས་ཚོགས་པའི་རྒྱུན་ལས་དང་མཇལ་འཕྲད་ཀྱིས་བོད་ཀྱི་རིག་གཞུང་གི་རིན་ཐང་དང་བོད་ནང་བོད་བརྒྱུད་ནང་བསྟན་གྱི་གནས་སྟངས་སོགས་ཀྱི་སྐོར་གསུང་བཤད་ཀྱང་གནང་བཞག། ཁ་སང་སྲིད་སྐྱོང་མཆོག་ནོར་ཝེ་རྒྱལ་ས་ཨོ་སི་ལོར་ཕེབས་འབྱོར་གནང་སྟེ། ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་ས་གནས་དེར་གཞུང་འབྲེལ་སྐུ་དོན་གནང་གྲུབ་བསྟུན་རྒྱ་གར་ལ་ཕྱིར་ཕེབས་གནང་གི་ཡོད་པ་རེད། རྩ་བའི་སྲིད་སྐྱོང་མཆོག་ད་རེས་ཡུལ་གྲུ་དེ་གཉིས་ཀྱི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་དགོས་དོན་གཙོ་བོ་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་གྱི་ལས་གཞི་དང་འབྲེལ་བའི་སྐུ་དོན་ཁག་ཅིག་འདུག། བོད་ནག་ཆུ་ས་ཁུལ་གྱི་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་དེང་སྐབས་བོད་མི་མི་རེ་ངོ་རེའི་ཐོབ་ཐང་ལག་འཁྱེར་ལ་ཞིབ་བཤེར་ནན་པོ་བྱེད་བཞིན་ཡོད་པ་དང་། འབྲི་རུ་ནས་ཕྱི་ཕྱོགས་ས་གནས་གཞན་དུ་བསྐྱོད་མཁན་བོད་མི་ཚོའི་ཡུལ་མིའི་ཐོབ་ཐང་མེད་པ་བཟོས་པ་མ་ཟད། ཁྱིམ་ཚང་དེའི་རྒྱ་མིའི་ཤོག་སྒོར་2000ཉེས་ཆད་སྤྲོད་དགོས་ཀྱི་འདུག། ལྷག་པར་དུ་ས་ཁུལ་དེ་ནས་ཕྱིར་སྐྱོད་བྱེད་མཁན་གྱི་མི་སུ་འདྲ་ཞིག་ཡིན་རུང་ས་གནས་སུ་ཕྱིར་ལོག་བྱེད་མི་ཆོག་པ་སོགས། དེང་སང་འབྲི་རུའི་ནང་ཆབ་སྲིད་ཀྱི་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་སྐོར། ཡོ་རོབ་རྒྱལ་ཁབ་སྦེལ་ཇམ་ནང་བཞུགས་མཁན་འབྲི་རུ་བསམ་འགྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་གིས། གཞི་རྩ་སྔ་ལོ་ཕྱི་ཟླ་9པ་ནས་བཟུང་རྒྱ་ནག་གཞུང་གིས་ས་ཁུལ་དེའི་མང་ཚོགས་ལ་ཆབ་སྲིད་ཀྱི་བསམ་བློའི་སློབ་གསོའི་ལས་འགུལ་སྤེལ་བར་ས་གནས་མི་མང་ཚོས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བཏོན་པར་བརྟེན། རྒྱ་ནག་གཞུང་གིས་རིམ་བཞིན་ས་གནས་དེའི་ནང་གི་བོད་མི་1000བརྒལ་བ་འཛིན་བཟུང་བཀག་ཉར་བྱས་པ་དང་། དེ་མིན་མི་མང་པོ་ཞིག་གར་ཡོད་རྩད་གཅོད་མ་ཐུབ་པ་བཟོས་ཡོད་པ་སོགས། རྒྱ་ནག་གཞུང་གིས་འབྲི་རུ་ཁུལ་ད་དུང་མུ་མཐུད་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་ཚུལ་གོ་ཡ་འདུག། མདོ་སྨད་མགོ་ལོག་ཕྱོགས་ཀྱི་མཚོ་སྔོན་སྐྱ་རེངས་ཡུལ་ཚོའི་ས་གནས་སློབ་གྲྭ་སྒོ་བརྒྱབ་སྲིད་པའི་ཉེན་བརྡ་ཐེངས་གཉིས་པ་དེ་བཏང་བཞག། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡ་ལ། 2014ཕྱི་ཟླ་5པའི་ཚེས་20ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་སྟོད་རྫོང་གི་སྐྱ་རེངས་ཡུལ་ཚོའི་སྐབས་15པའི་ས་གནས་འཐུས་མིའི་ཚོགས་ཆེན་ཐེངས་བཞི་པ་དེ་ཡུལ་ཚོའི་ས་གནས་སྲིད་གཞུང་དུ་འཚོགས་ཡོད་པ་དང་། ཚོགས་ཆེན་གཙོ་སྐྱོང་བྱེད་མཁན་ས་གནས་རྒྱ་ནག་གི་འགོ་ཁྲིད་ལས་བྱེད་པ་ཁག་ཅིག་གིས་ཚོགས་འདུའི་ཐོག་གནད་དོན་མང་པོ་ཞིག་གོ་བསྡུར་བྱས་པ་དང་མཉམ་དུ། གོང་རིམ་རྒྱལ་ཁབ་ཀྱི་སྲིད་ཇུས་ལྟར་འབྲོག་པ་ཚོ་དེང་རབས་གྲོང་རྡལ་ཅན་ལ་འགྱུར་བཞིན་པ་དང་། སྲིད་ཇུས་དེའི་འོག་ས་གནས་བོད་མི་འབྲོག་པ་ཚོར་རོགས་རམ་དང་མཐུན་འགྱུར་གང་ཡོད་བྱེད་བཞིན་པའི་སྐོར་བརྗོད་དེ། ས་གནས་བོད་མི་འབྲོག་པ་མང་ཚོགས་ཀྱང་རྒྱལ་ཁབ་ཀྱི་སྲིད་ཇུས་ལྟར་གང་མགྱོགས་གྲོང་རྡལ་ཅན་ལ་འགྱུར་ཐབས་མ་བྱས་ཚེ། ས་གནས་ཀྱི་ལས་བྱེད་པ་ཚོའི་ལས་དོན་བྱེད་ཕྱོགས་ཐད་དཀའ་ངལ་འཕྲད་བཞིན་པའི་གནས་སྟངས་དེའི་འོག་ད་རེས་ཀྱི་ཚོགས་འདུ་དེའི་བརྒྱུད་མཚོ་སྔོན་སྐྱ་རེངས་ཡུལ་ཚོའི་ས་གནས་སློབ་གྲྭ་མི་འགྱངས་བར་སྒོ་བརྒྱབ་སྲིད་རྒྱུ་ཡིན་པའི་སྐོར་ཚོགས་འདུའི་ཐོག་གསལ་སྟོན་བྱས་འདུག། ས་གནས་བོད་མི་གཅིག་གིས་ང་ཚོའི་རླུང་འཕྲིན་ཁང་ལ་གསུངས་ན། སློབ་གྲྭ་སྒོ་བརྒྱབ་རྒྱུའི་གནས་ཚུལ་དེ་སྔོན་ལ་ཡང་རྒྱ་ནག་གཞུང་གི་ལས་ཁུངས་ཀྱིས་ཐབས་ཤེས་ཐེངས་གཅིག་བྱས་ཡོད་པ་དང་། ད་རེས་བསྐྱར་དུ་ཚོགས་ཆེན་གྱི་ཐོག་བཤད་པ་འབྲོག་པ་ཚོས་ཐོས་མ་ཐག་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་པ་དང་། སློབ་ཆུང་དེ་1970ཐམ་པའི་ལོར་བཙུགས་པ་ཞིག་ཡིན་པ། དེའི་ནང་ད་ཆ་འཛིན་རིམ་དང་པོ་ནས་བཞི་པའི་བར་སློབ་ཕྲུག་གྲངས་50ཙམ་སློབ་སྦྱོང་བྱེད་བཞིན་པ་རེད། ད་རིང་ཕྱི་ཚེས་25སྔ་དྲོ་ཤར་ཏུར་ཀི་སི་ཐན་གྱི་རྒྱལ་ས་ཨུ་རུ་མུ་ཆིའི་ཁྲོམ་ར་ཞིག་ཏུ་སྣུམ་འཁོར་གཉིས་ཁྲོམ་ནང་རྒྱུག་ཡོང་ནས་ཉོ་ཆ་རྒྱག་མཁན་མང་ཚོགས་ཀྱི་ཐོག་བཏང་བ་དང་། ཡང་སྣུམ་འཁོར་གྱི་ནང་ནས་ཕྱིར་འབར་རྫས་གཡུགས་ཏེ་མི་གྲངས་31ཙམ་རྐྱེན་ལམ་དུ་བཏང་ཡོད་པ་དང་། མི་གྲངས་90ལྷག་ཙམ་ལ་རྨས་སྐྱོན་ཕོག་འདུག། ཁུལ་དེའི་ས་གནས་ཐེན་ཅིན་དྲ་རྒྱའི་ཐོག་གནས་ཚུལ་བཀོད་པའི་ནང་། འབར་རྫས་གས་གཏོར་གྱི་དོན་རྐྱེན་དེ་ནི་ཧ་ཅང་གི་ཚབས་ཆེའི་འཇིགས་སྐུལ་དྲག་སྤྱོད་ཀྱི་དོན་རྐྱེན་ཞིག་ཡིན་ལུགས་འཁོད་ཡོད་པ་མ་ཟད། རྒྱ་ནག་དབུས་བརྙན་འཕྲིན་བརྒྱུད་ལམ་གྱི་ཐོག་ནས་ཀྱང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དོན་རྐྱེན་དེ་མགྱོགས་མྱུར་ཞིབ་རྩད་བྱས་ནས་འཇིགས་སྐུལ་དྲག་སྤྱོད་པར་རྡུང་རྡེག་ནན་པོ་གཏོང་དགོས་ལུགས་བརྗོད་ཡོད་པའི་གནས་ཚུལ་སྤེལ་བཞིན་འདུག། ད་ལྟའི་ཆར་ཨུ་རུ་མུ་ཆི་ནང་གི་འབར་གས་ཀྱི་དོན་རྐྱེན་དེ་སུས་བྱས་ཡོད་མིན་ཁས་ལེན་བྱེད་མཁན་བྱུང་མེད་ཅིང་། རྒྱ་ནག་ཉེན་རྟོག་ལས་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་ཉེན་རྟོག་བློན་ཆེན་ཀའོ་ཧྲང་ཁུན་གྱིས་སྣེ་ཁྲིད་པའི་ལས་དོན་ཚོགས་ཆུང་ཞིག་ཨུ་རུ་མུ་ཆིའི་ནང་བསྐྱོད་ཡོད་པ་དང་། རྒྱ་ནག་ཉེན་རྟོག་ལས་ཁང་གིས་ཛ་དྲག་གི་སྒོ་ནས་འབྲེལ་ཡོད་ལས་དོན་ཁག་འགོ་འཛུགས་ཟིན་ཡོད་པའི་གནས་ཚུལ་འཁོད་འདུག། ཉེ་བའི་ཆར་ཤར་ཏུར་ཀི་སི་ཐན་གྱི་ནང་དྲག་ཟིང་གི་དོན་རྐྱེན་རིམ་པ་བྱུང་ཡོད་པ་དང་། ད་ལོ་ཕྱི་ཟླ་4པའི་ཚེས་30ཉིན་ཨུ་རུ་མུ་ཆིའི་མེ་འཁོར་བབས་ཚུགས་སུ་འབར་རྫས་གས་གཏོར་བཏང་ནས་མི་གྲངས་གསུམ་རྐྱེན་འདས་སུ་ཕྱིན་པ་དང་། མི་གྲངས་79ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད། གསར་འགྱུར་ཞུས་ཚར། དྲ་བརྙན་གྱི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཡང་སང་ཉིན་བདུན་ཕྲག་འདིའི་བོད་གནས་ཐོག་བསྐྱར་དུ་མཇལ་ཡོང་། ལྷན་རྒྱས་ག་ལེར་བཞུགས་གོ།